བའི་རླུང་རྟ་བཏགས་ཡ་ཞིག་འདུག་རླུང་རྟ་ཁ་ཤས་རླུང་རྟ་བཏགས་ནས་རླུང་རྟ་མང་པོ་ཞེ་པོ་ཅིག་སླེབས་རི་ཁར། ཁ་ཤས་པས་ད་སངས་རྒྱས་ཀྱི་གསུང་དང་དེ་མང་པོ་གཟུངས་སྔགས་མང་པོ་ཞིག་འདུག་དེ་ག་ལ་དེ་ཚང་མ་རྡོ་རྩིག་ཐེབས་དེ་འདྲ་མང་པོ་ཡོད་འདུག་སྤྱིར་བཏང་ནས་རླུང་རྟ་བཏགས་ཡ་ཁ་ལ་ཡ་རིན་པོ་ཆེའི་དགོངས་ཚུལ་ག་རེ་ཡིན། སྤྱིར་བཏང་རླུང་རྟ་བཏགས་ཡ་ཁོ་རང་རང་ད་ག་སོ་ཚད་དང་ལྡན་པ་ཅིག་བཏགས་པ་ཡིན་ན་ཡག་པོ་ཅིག་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་ཚོ་ག་སོ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཕྱི་ནང་གཉིས་ཀ་ལ་གནས་སྟངས་ག་འདྲས་ཅིག་ཆགས་འདུག་ལྟ་དུས་སྒང་ལ་མཐོང་ཡོང་དུས་སྒང་ལ། རླུང་རྟ་མང་པོ་པར་རྒྱག་ཅིག་བྱས་ནས་རི་མཐོན་པོའི་སྒང་ལ་ག་ཞོ་མ་ཞོ་ཟེར་ལབ་དགོས་རེད་འདུག་སེ་གཡུག་དེ། དཔེ་ཤོག་གུ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་འདུག་སེ་གཡུག་ཨ་ནི་འོག་ལ་དཔེ་རྩྭ་དང་དེ་ཚོ་ཚང་མ་བཀབ་ཅིག་བྱས་ནས་ཁ་སོ་ས་ཚང་མ་འདུག་སེ་རླུང་རྟ་གི་ཤོག་གུ་དེ་གང་བསྡད་ཡིན་སོང་། ཨ་ནི་དེ་སྒང་ལ་རྡོ་རྩིག་བཏང་དེ། ཨ་ནི་ད་ནང་བཞིན་ང་ཚོ་གཙུག་ལག་ཁང་ད་ལྟ་ཕོ་བྲང་གི་ཉེ་འཁོར་ལ་ཡང་རླུང་རྟ་དཔེ་ཁ་མིན་ལ་མི་བཏགས་ཅིག་བྱས་ནས་ཚང་མ་ཕར་ཤིང་ནགས་དེ་ཚོ་ཕར་སྒྲིག་དགོས་ཡ། སྒྲིག་འགྲོ་ཡ། ལམ་ཁ་གཡས་གཡོན་ལ་རླུང་རྟ་དེ་འདྲའི་ཟག་ཅིག་བྱས་ནས་མི་རྐང་པའི་འོག་ལ་འགྲོ་ཡ། སངས་རྒྱས་ཀྱི་སྐུ་དང་རྗེ་བཙུན་སྒྲོལ་མའི་སྐུ་དང་སྤྱན་རས་གཟིགས་སྐུ་དང་དེ་ཚོ་བྲིས་ཏེ། ད་འདི་ཐལ་དྲགས་པ་རེད་བསམ་གྱི་འདུག་ཐལ་དྲགས་པ་རེད་བསམ་གྱི་འདུག་སྤྱིར་བཏང་དེ་ཤོག་གུ་དེ་ཤོག་གུ་རླུང་རྟ་དང་རས་ཀྱི་རླུང་རྟ་དེ་ཚོ་ག་སོགས་དུ་བ་ཅིག་ས་མཐོན་པོ་དང་རི་དེ་འདྲའི་སྒང་ལ་བཏགས་པ་ཙམ་གྱིས་སོ་སོ་རླུང་རྟ་རྒྱུག་གི་རེད་ཟེར་དེ་དེ་ཏག་ཏག་ཅིག་མི་འདུག་བསམ་གྱི་འདུག་འདུལ་བའི་དགོངས་པ་དང་ད་སངས་རྒྱས་ཀྱི་བསྟན་པའི་དགོངས་པ་དང་མཐུན་པ་ཅིག་རྩ་ནས་མི་འདུག་བསམ། དེ་བཏགས་པ་ཙམ་གྱིས་རླུང་རྟ་རྒྱུག་ཡས་དེ་རྩ་ནས་ཡོང་ཡ་ཡོད་མ་རེད། ད་རླུང་རྟ་ཟེར་གཙོ་བོ་དེ་རླུང་རྟ་དེ་ཤོག་སྒང་ལ་པར་བྱས་ནས་བཏགས་དགོས་ཡ་ཡོད་མ། སོ་སོ་སེམས་ཀྱི་ནང་ལ་བཏགས་ན་འགྲིག་རོ། དཔེར་ན་རླུང་རྟ་ནང་ལོགས་ལ་རྒྱལ་མཚན་རྩེ་མོ་དེ་ཚོ་ཡོད་རེད། དེ་ཚོ་སྤྲད་དེ་སོ་སོའི་རི་མཐོན་པོ་སྒང་ལ་འགྲོ་འདོན་བཞག་ན། དེ་ཕན་ཡོན་ཆེ་ཡོད་རེད། ཤོག་སྒང་ལ་བཏགས་ནས་རྒྱག་ཡ་བཏགས་བསྡད་པ་ཞིག་ར། སོ་སོ་གིས་བྱེད་མི་དགོས་ཞེས་གཞན་དག་ཅིག་སྒང་ལ་བྱས་ནས་དེ་གིས་སོ་སོའི་བར་ཆད་སེལ་གྱི་རེད། ལམ་འགྲོ་རྒྱུག་གི་རེད་ཟེར་དེ་ད། ད་ང་ཚོ་ཆོས་ལུགས་རྨོངས་དད་ཟེར་ད་དེ་ཚོ་གྲས་དེ་མི་ཚོ་གིས་མཐོང་ཡ་དེ་དེ་ཚོ་གྲས་ལ་བརྟེན་ནས་མཐོང་གི་རེད་བསམ་གྱི་འདུག